གཟའ་ཉི་མ་རེད། དེ་ནས་དགོང་དག་ཟིན་ཁྲིད་མེད། གཟུགས་པོ་བདེ་ཐང་འདྲ་བྱེད་འདུག་དེ་ནས་ཁ་བདེ་ཚོད་མེད། ལྷོད་ལྷོད་བྱས། སེམས་པ་སྐྱོ་བོ་འདྲ་བྱས་ནས། ད་གནས་ཆུང་སྐོར་དུ་ཅི་ཞེ་ན་དྲན་སོང་སྟེ། དེ་གི་ཅིག་ཡང་ཆ་རྐྱེན་ཧ་ཅང་གི་ཆེན་པོ་དེ་འདྲས་ཟིག་གང་མེད། ཕལ་ཆེར་ལོ་18་ཙམ་གྱི་སྔོན་ལ་འཕགས་པའི་ཆོས་འབྱུང་འཛམ་བུའི་སེང་གེའི་ཁྲི་ཤིང་དུ་བྲིས་པའི་སྐབས་སུ། དེ་ནས་གནས་ཆུང་སྐོར་དེ་ཚོ་ཅིག་བལྟས་པ་ཡིན། དེ་ཚོ་གཟབ་གཟབ་ནན་ཏན་འདྲ་བྱས་ནས་ཅིག་བལྟས་པ་ཡིན། དེའི་སྔོན་ནས་ཨ་ནི་སླེ་ལུང་རྗེ་དྲུང་པད་མ་བཞད་པའི་རྡོ་རྗེ་གི་གཏེར་སྲུང་རྒྱལ་མཚན་རྣམ་ཐར་དེ་སྔོན་མ་ནས་ང་ཡར་རྒྱས་རག་སོང་། དེ་དུས་སྤྱིར་བཏང་གི་ལྟད་མོ་བཟང་འདྲ་ཅིག་ཅིག་བལྟ་མྱོང་། ད་དེའི་ཕྱིས་སུ་འཕགས་པའི་ཆོས་འབྱུང་དེ་བྲིས་པའི་སྐབས་སུ་གནས་ཆུང་དེ་འབྲས་སྤུངས་ཀྱི་སྲུང་མ་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་ནས། ཨ་ནི་བྱས་ཙང་འབྲས་སྤུངས་ཀྱི་ལོ་རྒྱུས་ཟིག་བྲི་དགོས་ན་ཁོ་ཡི་བྲི་དགོས་ཡ་གནད་དོན་ཆགས་ཡོང་དུས་སྐབས་ལ་ཨ་ནི་ཏོག་ཙམ་ཤེས་ཚར་བའི་ལུགས་སུ་བྱས་ནས་བལྟས་མྱོང་། ཡིན་ན་ཡང་ད་ནས་ད་ཕལ་ཆེར་ལོ་18་ཟིག་ཡས་མས་འགྲོ་ཚར་ཤག་དེ་ནི་དེ་གི་ཟིག་གསལ་བོ་ཅིག་ག་ཚད་ངེས་མེད་ལ་མ་ལྟོས་པས་གང་ངེས་པ་དེ་གི་དེ་ཚོ་ཨ་ནི་ཞུ་ཆོག་ཅིག་ཟེར་ནས་ཞུ་ཡ་ཡིན། དེ་ནི་དེ་ཡང་གནས་ཆུང་དེ་བོད་པའི་གི་སྲུང་མའི་གྲས་ཅིག་རེད། སྲུང་མ་ཡོངས་རྫོགས་འགྲོ་སྟངས་དེ་གཅིག་པ་གཅིག་པ་འདྲ་ཅིག་རེད་ཤག་གཏེར་སྲུང་རྒྱལ་མཚན་རྣམ་ཐར་ནང་ཁྲིད་འོང་དུས་སྲུང་མ་ཡོངས་རྫོགས་དང་པོ་ཕྱི་དགེ་རྩ་འདྲ་ཅིག་བསྒྲུབས། ཡུལ་ལུགས་ཚད་ལྡན་འདྲ་ཅིག་བྱས། དེའི་བར་མཚམས་ལ་བར་ཆད་ཆེན་པོ་འཕྲད། དེ་ནས་ཅིག་སེམས་པ་སྒེར་ལ་ཤོར་འགྲོ་དུས་སྐབས་ལ་སྟོང་གསུམ་འཇིག་རྟེན་སུ་གཅིག་གིས་གླགས་མི་ཁེལ་ཁེལ་དྲག་པོའི་གི་བཤད་པ་བྱས། མི་བསད་རྟ་འདེད་བྱས། སྡིག་པ་མི་དགེ་བའི་ལས་རླབས་ཆེན་བསགས། དེ་ནས་སྡུག་བསྔལ་རབ་དང་རིམ་པ་མྱོང་། རྙོག་དྲ་རབ་དང་རིམ་པ་བཟོ། དེ་ནས་ཡི་དམ་ལྷ་རེ་རེ་གི་དམ་ལ་བཏགས། དེ་ནས་བཟུང་པ་ད་ནང་པའི་གི་གཏེར་སྲུང་ཆགས་འགྲོ་ཡག་བཟོ་འདྲ་བོ་དེ་གནས་ཆུང་གཅིག་པོ་གི་ལོ་རྒྱུས་སུ་མ་རེད། གཏེར་སྲུང་རྒྱ་མཚོ་ཤི་ཡིན་ཕྱིན་གྱི་ལོ་རྒྱུས་བཟོ་འདྲ་བོ་དེ་འདྲས་ཅིག་རེད་དེ་བྱས། དེ་ནས་བྱས་ཙང་གནས་ཆུང་གི་ལོ་རྒྱུས་དེ་དང་ཤོག་འདྲ་བོ་རེད། འགྲོ་སྟངས་གཅིག་པ་རེད། དེ་ནས་བོད་པའི་གི་གཏེར་སྲུང་ཡོངས་རྫོགས། ད་ཚེ་འདས་ཀྱི་གཏེར་སྲུང་ཡོངས་རྫོགས་དེ་མདོ་སྟོད་ཀྱི་གང་ཡོད་རེད་བ་ཅིག་ལ་ཁུངས་གཏུགས་ནས་བཤད་ན་མ་གཏོགས། ད་ག་ཟེ་གི་ང་ཚོ་དེ་རིང་ཁ་སང་ལྷ་འདྲེ་འདི་གའི་ཆ་ལེ་ཆ་ལེ་གསོག་འཇོག་གི་བཟོ་འདྲ་དེ་འདྲ་ཅིག་ཆགས་ཡོད་མ་རེད། བྱས་ཙང་གནས་ཆུང་དེ་ཡང་ཁོ་མདོ་སྟོད་ཀྱི་གི་ནང་ལོགས་ནས་མ། བཀའ་མདོ་རྒྱུད་སྟོད་ཀྱི་གི་ནང་ལོགས་ནས་མ་ག་འདྲས་བྱས་ནས་བྱུང་ཡོད་མེད་དེ་གའི་དེ་ཞུས་པ་ཡིན་མ་གཏོགས། ཡང་དངོས་ཡོད་གནས་ཚུལ་དང་ལོ་རྒྱུས་ཀྱི་དཔང་རྟགས་འཕེར་བ་དང་དངོས་པོའི་དཔང་རྟགས་འཕེར་བ་དེ་གའི་དེ་ཚོ་ལོ་རྒྱུས་རིག་པའི་བཤད་སྟངས་རེད། དེ་ཆོས་ལུགས་རིག་པའི་བཤད་སྟངས་དང་གཞུང་ལུགས་རིག་པའི་བཤད་སྟངས་ཡིན་ཙང་ནས་གནས་ལུགས་ཀྱི་ཐོག་ལ་ག་རེ་ཡིན་མིན་ངས་ག་གེ་ཅིག་ཞུ་ཡ་མེད། ཨ་ནི་བྱས་ཙང་གཞུང་ལུགས་ནང་ལ་ག་འདྲ་བཤད་ཡོད་རེད། ཆོས་ལུགས་ནང་ག་འདྲ་བཤད་ཡོད་རེད། དེ་གཞི་བཟུང་བྱས་ནས་ཞུ་ཡོང་གི་ཡིན་ཟེར་ནས། འོ་ད་དང་པོ་གཞུང་ལུགས་ཞུ་སྟངས་ངོ་སྤྲོད་བཟོ་ཡ་དེ་དེ་ཡིན། སྲུང་མ་ག་འདྲ་ཅིག་ཡིན་ན། མདོ་རྒྱུད་སྟོད་ཀྱི་གང་ཡོད་རེད་བ་ཅིག་ལ་ཡ་ཁུངས་བཅོལ་ནས་བཤད་དགོས་ཡ་དེ་བཤད་མ་དགོས་པ་རེད། བྱས་ཙང་དེ་འདྲ་ཡིན་ཙང་ནས་གནས་ཆུང་གི་སྐོར་འདི་ཡང་ཁུངས་འདྲ་བ་དེ་ག་ནས་སླེབས་ཀྱི་ཡོད་རེད་ཟེར་ན། གསང་སྔགས་རྙིང་མའི་གི་རྒྱུད་འབུམ་གྱི་ནང་ལོགས་ལ། གནོད་སྦྱིན་ནག་ལྷ་ནག་པོའི་གི་རྒྱུད་དུ་གཅིག་བྱས། སྤྱང་ཁྲི་ནག་པོའི་རྒྱུད་དུ་གཉིས་བྱས། གཡུ་ཁྲི་སྔོན་པོའི་རྒྱུད་དུ་གསུམ་བྱས། ལྷ་འདྲེ་བཀའ་ཡི་ཐོ་ཡིག་ཏུ་བཞི་བྱས། ད་ངས་མཐོང་ས་དེ་དེ་བཞི་གི་ནང་ལོགས་ནས་མཐོང་པ་ཡིན། སླེ་ལུང་རྗེ་དྲུང་པད་མ་བཞད་པའི་རྡོ་རྗེ་བ་དེ་གས་དེ་རྩ་འཛིན་བྱས་ནས་བྲིས་བཞག་འདུག་དེ་གས་དེ་གསང་སྔགས་རྙིང་མའི་གི་རྒྱུད་འབུམ་ནང་ལ་ཡོད་རེད་མ་གཏོགས་བཀའ་འགྱུར་དང་བསྟན་འགྱུར་ནང་ལ་དེ་ཚོ་ཡོད་མ་རེད། དེ་གསང་སྔགས་རྙིང་མའི་རྒྱུད་འབུམ་ནང་ལ་ཡོད་པའི་ཁུངས་ཤིག་དེ་རེད། ད་བཀའ་འགྱུར་དང་བསྟན་འགྱུར་ནང་ཡོད་པ་དེ་རྒྱུད་སྡེ་གི་ནང་ལོགས་ལ་གུར་གྱི་རྒྱུད་ཟེར་མཁན་ཅིག་ཡོད་རེད། གུར་གྱི་རྒྱུད་ཟེར་མཁན་དེ་གི་ནང་ལོགས་ལ་དཔལ་ལྡན་ས་སྐྱ་པའི་མགོན་པོ་ཆེ་ཆུང་གཉིས། མགོན་པོ་གུར་ཟེར་མཁན་དང་མགོན་པོ་ཞལ་བཞི་ཟེར་མཁན་གཉིས་ཀྱི་ནང་ལོགས་ནས་མགོན་པོ་གུར་གསུངས་ས་གི་རྒྱུད་སྡེ་དེ་རེད། གུར་གྱི་རྒྱུད་སྡེ་གི་ནང་ལོགས་ནས་ག་རེ་ཟེར་དགོས་རེད། བཤད་གཞུང་ཕྱོགས་ཀྱི་སྲུང་མ་ཡིན་ཙང་ནས་དེ་ནི་མགོན་པོ་གུར་ཟེར་ནས་མིང་བཏགས་ཡས་དེ་འདྲ་རེད། འོ་བྱས་ཙང་མགོན་པོ་གུར་གྱི་ལོ་རྒྱུས་བཤད་ཡོང་དུས་ག་ལ་གུར་དང་གནས་ཆུང་ཆོས་རྒྱལ་ཆེན་པོ་ཟེར་དགོས་ན་པད་ཤག་རྒྱལ་པོ་ཟེར་དགོས་ན་ཁོ་གཉིས་ད་ཕ་མཉམ་དུ་མཉམ་དུ་བྱས་ནས་བྱུང་བ་རེད། བྱས་ཙང་འདི་གི་ལོ་རྒྱུས་དེ་མཉམ་དུ་མཉམ་དུ་ཆགས་ཡོང་དགོས་པ་རེད། བྱས་ཙང་མདོར་བསྡུས་ནས་ཞུས་ན་དེ་ནས་གནས་ཆུང་གི་ལོ་རྒྱུས་ཞུ་ས་གི་ཁུངས་དེ་གསང་སྔགས་རྙིང་མའི་རྒྱུད་འབུམ་གྱི་ནང་ལོགས་ནས་གནས་ཆུང་ནག་ལྷ་ནག་པོའི་རྒྱུད་དུ་གཅིག་བྱས། སྤྱང་ཁྲི་ནག་པོའི་རྒྱུད་དུ་གཉིས་བྱས། གཡུ་ཁྲི་སྔོན་པོའི་རྒྱུད་དུ་གསུམ་བྱས། ལྷ་འདྲེ་བཀའ་ཐོ་དུ་བཞི་བྱས། ཨ་ནི་རྒྱུད་སྡེ་གི་ནང་ལོགས་ནས་གུར་གྱི་རྒྱུད་སྡེ་དུ་ལྔ་བྱས། འོ་བྱས་ཙང་ཁུངས་དང་འདྲ་མ་ཟེར་ན་ལྔ་དུ་བཅོས་ནས་བཤད་དགོས་ས་རེད། ད་དེའི་ནང་ལོགས་ནས་དང་པོ་དེ་རྒྱུད་སྡེ་དེ་གལ་ཆེ་བ་བྱས་ནས་སྔོན་ལ་རྒྱུད་སྡེ་ནང་ལ་ག་རེ་བཤད་ཡོད་མེད་དེ་སྔོན་ལ་བཤད་ཆོག་པ་ཅིག་ཨ་ནི་མགོན་པོ་གུར་གྱི་གསུང་ས་གི་གུར་གྱི་རྒྱུད་སྡེ་གི་ནང་ལོགས་ལ་བཤད་པ་གཞིར་བཟུང་བྱས་ན། དེ་ནས་བསྐལ་པ་དཔག་ཏུ་མེད་པའི་སྔ་རོལ་ལ་ཡུལ་ཨ་ས་ཏ་ཟེར་མཁན་གྱི་ས་གནས་ཅིག་ཡོད་རེད། རྒྱལ་ཁབ་ཅིག་ཡོད་རེད་ཟེར་བྲིས་ཡོད། ཁ་ཤས་ནང་ལ་ཨ་ས་ཏ་ཟེར་བྲིས་ཤག་ཁ་ཤས་ནང་ཨ་ས་ར་ཟེར་བྲིས་ཤག་ཨ་ནི་ཏ་དང་ར་གཉིས་ཕལ་ཆེར་ཡི་གེ་ནོར་ཡིན་གྱི་རེད། ཡིན་ན་དེ་དཔེ་ཞུ་དུས་བཟོ་ནས་ད་བྱུང་མ་སོང་། ས་གནས་དེ་ལ་དེ་ནས་རྒྱལ་པོ་དྷརྨ་ཛ་ལ་ཟེར་མཁན་ཅིག་ཡོད་རེད་ཟེར་ནས། དེ་གི་བུ་གཅིག་འཁྲུངས་རེད། དེའི་བུ་དེ་དེ་ནས་གནས་ཆུང་གི་ད་ཐེངས་དང་པོ་ཞུ་ཤོག་ས་གི་ཁུངས་འདྲ་བོ་དེ་དེ་རེད། རྒྱལ་པོ་དྷརྨ་ཛ་ལ་ལ་བློན་པོ་གལ་ཆེན་པོ་གཅིག་ཡོད་རེད། དེ་ལ་བུ་གཅིག་ཡོད་རེད། ད་དེ་ང་ཚོའི་མགོན་པོ་གུར་ཟེར་ཡ་དེ་གི་འགོ་བཙུགས་ས་འདྲ་བོ་དེ་ནས་བཙུགས་ཡོད་ས་རེད། རྒྱལ་པོ་དྷརྨ་ཛ་ལ་གི་བུ་དེ་ལ། དེ་དང་ཨ་ནི་ག་རེ་ཟེར་དགོས་རེད། བློན་པོ་གི་བུ་དེ་གཉིས་ཆུང་ཆུང་གོང་ནས་རབ་ཏུ་ཞུགས་བྱས། དེ་ནས་རིམ་པ་བཞིན་དུ་གནས་བརྟན་མཁན་པོ་རབ་གསལ་ཟེར་ནས་སྡེ་སྣོད་གསུམ་ཀ་ལ་མཁས་པ་ཡིན་མཁན། གདམས་པ་སོགས་ཀྱི་སྐྱེས་པ་ལ་བཙུན་པོ་བྱས་ནས་གནས་མཁན་གྱི་སྐྱེས་བུ་དམ་པ་ཆེན་པོ་ཅིག་གི་དྲུང་ལ་སྐྱེས་བྱས་ནས་བཀའ་མདོ་རྒྱུད་བསྟན་བཅོས་དགོངས་འགྲེལ་དུ་བཅས་པ་ལ་མཁས་པས་མཐའ་རྒྱ་བཅད། བསམ་པས་གཏན་ལ་འབེབས། སྒོམ་པས་ཉམས་སུ་མྱོང་ནས་གཉིས་ཀ་ད་སྐབས་སུ་མཁས་པ་དང་གྲུབ་པའི་གོ་འཕང་ཐོབ་པ་རེད། དེའི་དྲུང་ནས་བསྙེན་པར་རྫོགས་པའི་དགེ་སློང་གི་སྡོམ་པ་བཞེས་པ་རེད་ཟེར། ཨ་ནི་དགེ་སློང་གི་སྡོམ་པ་བཞེས་པའི་སྐབས་ལ་རྒྱལ་པོའི་བུ་གི་དེ་གི་མཚན་ལ་ཨ་ནི་ཟླ་གོས་བཟང་པོ་ཟེར་ནས་ཁ་ཤས་ནང་ཟླ་གོས་གཞན་ནི་ཟེར་བྲིས་བཞག་འདུག་དེ་ནས་ཁ་ཤས་ནང་ལ་ཟླ་གོས་བཟང་པོ་ཟེར་བྲིས་བཞག་འདུག་ཨོ་དེ་འདྲའི་ཆེད་མིང་གནང་བ་རེད། བློན་པོའི་བུ་དེ་ལ་དགེ་སློང་དུ་ཏི་ནག་པོ་ཟེར་ནས་མིང་བཏགས་པ་རེད། ཨོ་ད་ང་ཚོ་གློག་བརྙན་དང་འདྲ་མ་བཟོས་ན་སྒྲུང་དང་འདྲ་མ་བཟོས་ན་ད་ཁོང་གཉིས་དྲག་པོའི་སྐུ་ཡི་སྐྱེ་བ་ཞིག་གི་ས་འགོ་དེ་དེ་ནས་བཙུགས་པ་རེད། ཁོང་གཉིས་མཁས་པ་ཆགས། ཨ་ནི་གྲུབ་པ་ཆགས་ཚར་བའི་རྗེས་ལ་བློན་པོའི་བུ་དེ་བཤད་པ་དང་སྒྲུབ་པ་གཉིས་ཀྱི་ནང་ལོགས་ནས་སྒྲུབ་པ་ལ་ཞེ་དྲག་ཐུགས་མཉེས་པོ་བྱས། ཨ་ནི་སྒྲུབ་པ་ལ་རེ་བ་ཆེན་པོ་ཡོད་པ་ཡིན་ཙང་ནས་ཁོང་དབེན་པའི་རི་ས་ལ་སོང་ནས་སྒོམ་སྒྲུབ་པ་རྩེ་གཅིག་ཏུ་ཉམས་ལེན་བྱེད་དུ་བཞུགས་ཤག་ཨ་ནི་རྒྱལ་པོ་དྷརྨ་ཛྭ་ལའི་གི་བུ་དགེ་སློང་ཟླ་གོས་བཟང་པོ་བཤད་པའི་གི་ཆོས་ལ་ཐུགས་མཉེས་པོ་གནང་བྱས་བྱས་ནས་དགོན་པའི་ནང་ལ་མར་བསྡད་བྱས་ནས་བཀའ་མདོ་རྒྱུད་བསྟན་བཅོས་ཀྱི་དོན་དག་དེ་འཆད་རྩོད་རྩོམ་པའི་གི་མཛད་པ་རྒྱ་ཆེན་པོ་བྱུང་ཞིང་། ཨོ་ཁོང་བསྡད་ས་གི་དགོན་པ་དེ་གི་མིང་ལ་མགོན་པོ་དགེ་འདུན་གྱི་ལྷ་ཁང་ཟེར་ལ། ཨོ་མགོན་པོ་དགེ་འདུན་གྱི་ལྷ་ཁང་གི་ནང་ལ་བཞུགས་བྱས་ནས་དེ་ནས་སྐྱེ་བོ་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་མང་པོ་ལ་དབང་གི་རྒྱུད་བཤད་མན་ངག་གནང་ཆོས་གནང་དེ་འདྲས་བྱས་ནས་མཛད་པ་རྒྱ་ཆེན་པོ་བསྐྱངས་ནས་བསྡད་བསྡད་པའི་སྐབས་ལ་ཐེངས་གཅིག་བྲམ་ཟེ་ཆོས་བཟང་ཟེར་མཁན་གཅིག་གི་བུ་མོ། རྒྱལ་མཚན་མེ་ཏོག་ནང་བཞིན་ཧ་ཅང་ལྟ་ན་སྡུག་པ། ཡིད་འཕྲོག་པ། མཛེས་སྡུག་ཏུ་ལྡན་པ། འདོད་པའི་སྒྱུ་རྩལ་ལ་ཧ་ཅང་མཁས་པ་ཅིག་ཡོང་བྱས་ནས། ཨ་ནི་ལྷ་ཁང་ནང་ལ་མཇལ་ཁ་སླེབས། ཨ་ནི་ཁོང་ས་ནས་ཆོས་ཞུ་ས་སླེབས་འོང་དུས་སྐབས་ལ། རྒྱལ་པོ་དགེ་སློང་ཟླ་གོས་བཟང་པོ་རང་དབང་མེད་ནས་སེམས་པ་ཆགས། ཁྱི་གསུང་གི་གསུང་གི་ཁོ་ལ་ཟིན་མེད་དེ་ཟིན་མེད་དེ། བུ་མོ་དེ་ཡང་ཨ་ནི་རྒྱལ་སྲས་ལ་སེམས་པ་ཞེ་དྲག་ཆགས་བྱས་བྱས་ནས་ཨ་ནི་ཆོས་གསུང་མཁན་དེ་ཚོ་གང་ག་མར་འགྲོ་ཚར་བའི་རྗེས་ལ། བྲམ་ཟེ་ཆོས་བཟང་གི་བུ་མོ་མར་མ་འགྲོ་ནས་ལྷ་ཁང་ནང་བསྡད་བྱས། དེ་ནས་བྱས་ཙང་ཁོ་གཉིས་ཕར་ཆགས་ཚུར་ཆགས། དགེ་སློང་ཟླ་གོས་བཟང་པོས་བུ་མོ་དེ་ལ་ལག་པ་ལ་ཚིག་འཇུས་བྱས་བྱས་ནས། རྒྱལ་ལྡན་མཛེས་མ་ཁྱེད་ཉིད་ལྷ་དང་ཀླུ། མི་དང་གནོད་སྦྱིན་གང་གི་བུ་མོ་ལགས་ཟེར་ནས་དྲིས། ཁྱེད་ལ་རེ་ན་ཚེ་རིང་ཉམ་ཆུང་རུ་རྡོ་རྗེ་སྙིང་ནས་འབར་ན་གི་མཇལ་བ་མེད་ཟེར་ནས། འོ་ད་དེ་འདྲས་བྱས་བྱས་ནས་ད་ནས་ཚིག་འཇུས། ཁྱེད་ཀྱི་སྣ་ཞགས་དེ་ཚོ་འདོན་བྱས་ནས་མར་བཏིང་། དམ་ཆོས་གླེགས་བམ་དེ་ཚོ་སྔས་མགོ་བྱས་ནས་བརྩིགས། ཁ་ཟས་ཨ་ནི་སྔས་ལ་བཞག་བྱས། ལྷུང་བཟེད་མདུན་ལ་བཞག་མ་རེད། ཕྱི་ལུས་མདུན་ལ་བཞག་བྱས། ལྷུང་བཟེད་འོག་ལ་བསྲེས་བྱས་ནས་ད་ཁོ་གཉིས་མཉམ་དུ་ཉལ་བྱས་ནས་ཨ་ནི་འདོད་པའི་འཁྲིག་པ་བྱས་ནས་བསྡད། ཁོ་གཉིས་འདོད་པའི་འཁྲིག་པ་བྱས་པའི་ཆགས་པ་དེ་འཇིག་རྟེན་ཕལ་པའི་གི་ཆགས་པའི་གི་ཚད་ལས་བརྒལ་ནས་ཉི་མ་བདུན་གྱི་རིང་ལ་དེ་ནས་ཡར་ཕྱིན་ནས་མ་ལངས་ནས་འདོད་པའི་ཆགས་པ་བྱས་ནས་བསྡད་དེ། དེའི་ཚེ་ལ་གཙུག་ལག་ཁང་གི་དེའི་ནང་ལོགས་ལ་མཇལ་ཁ་ལེན་མཁན་གྱི་མི། ཨ་ནི་དཔོན་པོ་རེད། ཚོང་པ་རེད། དེ་ནས་མི་མང་དཀྱུས་མ་རེད། མང་པོ་རེད། དེ་ཚོ་གང་ག་ཧ་ལས་ཧན་ཐོག་ལྷུང་སོང་ནས་ཁ་ཤས་ཁ་རྡུང་དང་ཁ་ཤས་ངོ་ཚ་བྲལ་འགྲོ་བའི་གནས་ཚུལ་དེ་བྱུང་དུས་སྐབས་ལ། དེ་ནས་དགོན་པའི་གི་མཁན་པོ་ཟེར་དགོས་ན་ཁོང་གཉིས་དགེ་སློང་སྒྲུབ་ས་གི་མཁན་པོ། གནས་བརྟན་མཁན་པོ་རབ་གསལ་གྱིས་གནས་ཚུལ་དེ་གོ་བྱས་ནས་ཨ་ནི་ལམ་སང་གཙུག་ལག་ཁང་ནང་ལ་ལྟ་ས་སླེབས་ཡོང་དུས་སྐབས་ལ་གཙུག་ལག་ཁང་ནང་ད་དུང་དགེ་སློང་ཟླ་གོས་བཟང་པོ་དང་བྲམ་ཟེ་བུ་མོ་བཟང་མོ་གཉིས། བྲམ་ཟེ་ཆོས་བཟང་གི་བུ་མོ་གཉིས་འདོད་པ་བྱས་ནས་བསྡད་ཡོང་དུས། མཁན་པོ་ག་ཧ་ལས་ཧན་ཐོག་ནས་འདི་སངས་རྒྱས་ཀྱི་ཆོས་དང་མཐུན་པ་ཅིག་མ་རེད། ཆོས་འདུལ་བ་དང་མཐུན་པ་ཅིག་མ་རེད། བཤད་པ་འདི་འདྲའི་ནང་ཡོད་བཟོ་ཆོག་གི་མ་རེད་ཟེར་ནས་བཀའ་བཀྱོན་དྲག་པོ་བཏང་། དགེ་སློང་ཟླ་གོས་ངོ་ཚ་ཞེ་ཁྲེལ་ཁོང་ཁྲོ་ཟ་བྱས་ནས། དེ་ནས་ཁོ་ལ་སྔགས་ཡོད་རེད། ཏིང་ངེ་འཛིན་ཡོད་རེད། མཐུ་ཡོད་རེད། ནུས་པ་ཡོད་རེད། ཁོང་གིས་མཁན་པོའི་ལིང་ག་དེ་རི་མོ་བྲིས་བྱས་དེ་ལྷུང་བཟེད་ནང་ལ་སྦས། ཨ་ནི་མཐུ་རྒྱག་དྲག་པོའི་ལས་སྦྱོར་བྱས་མཐུ་རྒྱག་བྱས་ནས་ཨ་ནི་ཁོ་རང་གི་དགེ་རྒན་ཟེར་དགོས་ན་བླ་མ་ཟེར་དགོས་ན་མཁན་པོ་ཟེར་དགོས་ན་དེ་མཐུ་གི་དགྲ་བྱུང་། དེ་མཐུ་གི་དགྲ་ཚར་བའི་རྗེས་ལ་ཡང་བསྐྱར་མུ་མཐུད་ནས་ད་མི་སུ་གཅིག་གླགས་ཁེལ་འོང་མ་རེད། མཐུ་དང་ནུས་པ་ཡོང་མཁན་དེ་ད་བུ་མོ་དེ་ག་དུས་ཡིན་ན་ཡང་ལྷ་ཁང་དེ་ནང་ལ་ཁྲིད་བྱས། ག་དུས་ཡིན་ན་ཡང་འདོད་པ་བྱེད། དེ་ནས་ངོ་ཚ་ཞེ་ཁྲེལ་མེད་པའི་ཐོག་ནས་བཤད་པ་དེ་ལུང་པ་ཡོངས་སུ་རྫོགས་པ་ལ་ཆགས་ནས་ད་དེང་སང་དགེ་སློང་གཅིག་གིས་མཁས་པ་ཡིན་པའི་དགེ་སློང་གཅིག་གིས་གཙུག་ལག་ཁང་ནང་ལ་བུད་མེད་ཉར། ཨ་ནི་བྱ་བྱེད་མ་རུང་བ་སྤེལ། སོ་སོའི་གི་སློབ་དཔོན་ལ་མཐུ་རྒྱག་ནས་བཀྲོངས་པ་རེད་ཟེར་མཁན་གནས་ཚུལ་དེ་ཚོ་དབེན་པའི་རི་ས་ལ་ཡར་གོ་ཡོང་དུས་སྐབས་ལ་ཁོ་རང་གི་གཅེས་གྲོགས་དགེ་རྒན་གཅིག་གི་དགེ་ཕྲུག་བླ་མ་གཅིག་གི་སློབ་མ་དམ་ཚིག་གཅིག་པའི་སྤུན་གྲོགས། དབང་མཉམ་དུ་ཞུ། རྒྱུད་མཉམ་དུ་ཉན། མན་ངག་མཉམ་དུ་ཞུ་མཁན་ཞུ་རོགས་ཀྱི་དགེ་སློང་དུ་ཏི་ནག་པོ། འགན་ཁྱེར་ནས་མ་ཟད་ནས་དབེན་པའི་རི་ས་ནས་ཐད་ཀར་ཡོང་བྱས་མགོན་པོ་དགེ་འདུན་གྱི་ལྷ་ཁང་ནང་ལ་སླེབས་བྱས། ཨ་ནི་ཁོ་རང་གི་གཅེས་གྲོགས་དགེ་སློང་ཟླ་གོས་བཟང་པོ་འདྲ་ཞིག་ཁ་ཤས་ནང་གཞན་ལ་ལབ་ཡོད་རེད། ཟླ་གོས་བཟང་པོ་ལ་ཁྱེད་རང་བྱ་བྱེད་དེ་ཤིན་ཏུ་ནས་མ་རུང་བ་རེད། དེ་ཆོས་འདུལ་བའི་བཤད་པ་དང་མཐུན་པ་མ་རེད། འཇིག་རྟེན་ཡ་རབས་བཟང་སྤྱོད་དང་མཐུན་པ་མ་རེད། སོ་སོ་གི་བླ་མ་བསད། ཨ་ནི་མི་གི་བྲམ་ཟེ་བུ་མོ་ལ་འདོད་པ་བྱེད། འདི་ཁྱེད་རང་ངོ་ཚ་ཞེ་ཁྲེལ་མེད་པའི་ལས་ཀ་རེད་ཟེར་ནས་བཀའ་བཀྱོན་བཏང་། འདི་འདྲ་བྱས་ནས་ཆོག་གི་མ་རེད་ཟེར་ནས་མཐའ་གཅིག་ཏུ་བཀག་འགོག་བྱས་ཡོང་དུས་སྐབས་ལ། ཨ་ནི་དགེ་སློང་ཟླ་གོས་བཟང་པོ་ངོ་ཚ་ཞེ་ཁྲེལ་ནས་ཁ་ཐུག་ལ་སེང་གེ་ཅིག་ལ་སྤྲུལ་བྱས། དགེ་སློང་དུ་ཏི་ནག་པོ་བསད་གྲབས་བྱས་ཡོང་དུས་སྐབས་ལ། དགེ་སློང་དུ་ཏི་ནག་པོ་བསད་གྲབས་བྱས་པའི་གནས་ཚུལ་དེ་ལམ་སང་ཁོ་རང་གི་ལྷག་པའི་ལྷ་བསྟེན་ཏེ་ཡང་དཔལ་ཕྱག་ན་རྡོ་རྗེ་གིས་དེ་མཁྱེན་ནས། ལམ་སང་རྫུ་འཕྲུལ་གྱི་མཐུ་ལ་བརྟེན་ནས་དགེ་སློང་ད་ལྟ་འདི་དུ་ཏི་ནག་པོའི་གི་གཟུགས་པོ་ལ་རྡོ་རྗེ་གོ་ཁྲབ་གཡོགས་འདུག་ཨ་ནི་བྱས་ཙང་སེང་གེ་གིས་ཟ་ཐུབ་ཡོད་མ་རེད། དེ་འདྲའི་བྱས་བྱས་ནས་ད་ཁོང་གཉིས་ བླ་མ་གཅིག་པའི་སློབ་མ་དང་། དགེ་རྒན་གཅིག་པའི་དགེ་ཕྲུག་གཉིས་ཀྱི་བར་མཚམས་ལ་ད་འགལ་འདུ་འདི་འདྲ་མ་བཟོས་ན་མགོ་འཛུགས་དེ་འདྲ་བྱས་ཤག་ད་དེ་ནས་མར་སྒྲུང་དེ་ཚོ་དེ་ནས་ད་དེ་ཚོ་དེ་རིང་ཁ་སང་སྤུ་གུ་དེ་ཚོ་ལ་དཀར་སྤྲོ་གི་གློག་བརྙན་གཏོང་ཡ་འདུག་འོ་དེ་ནང་བཞིན་རེད། ད་དེ་ནས་མར་བྱས་ཙང་ད་དགེ་སློང་ཟླ་གོས་བཟང་པོ་གཅིག་ན་བླ་མ་བཀྲོངས། གཉིས་ན་དམ་ཚིག་སྡོམ་པ་གཏོང་། གསུམ་ན་ཨ་ནི་སོ་སོ་གི་ཆོས་གྲོགས་བསད་འཕྲོག་བྱས། གནས་ཚུལ་དེ་འདྲས་ཀྱི་ད་དམ་ཚིག་ཉམས། བྱས་ཙང་དེ་འདྲས་ཀྱི་སྡིག་པ་ཚ་པོ་ཅིག་བསགས་བཞག་པའི་མཐུ་ལ་བརྟེན་ནས་ཨ་ནི་ཚེ་འདི་ཤི་ནས་ཤི་བའི་གི་རྗེས་ལ་དམྱལ་ཁམས་ནང་ལོགས་ལ་གནོད་སྦྱིན་ཤན་པ་ར་མགོ་ཅན་ཟེར་མཁན་ཅིག་གི་སྐྱེ་བ་ལེན་བྱས་ནས་ཨ་ནི་དམྱལ་བའི་སྡུག་བསྔལ་དཔག་ཏུ་མེད་པ་མྱོང་བ་རེད་ཟེར། དེ་ནས་ཡང་བསྐྱར་ཡར་སྐྱེ་བ་ལེན་ཡོང་དུས་སྐབས་ལ་ཆུ་མིག་བྱང་ཆུབ་པ་ཟེར་མཁན་ཅིག་གི་མིང་བཏགས་ཤག་དེ་ནས་མིང་བཏགས་ས་ཅིག་ལ་སྐྱེ་བ་ལེན། ཚེ་སྔ་མའི་གི་བསོད་ནམས་མ་ཡིན་པའི་ལས་ཚ་པོ་ཆེ་མང་པོ་བསགས་བཞག་པའི་གི་མཐུ་ལ་བརྟེན་ནས་སྐྱེ་བ་དེ་གི་ནང་ལ་ཡར་སྐྱེས་ནས་ཡུན་རིང་མ་སོང་བར་པ་ཕ་གྲོངས། ཨ་མ་གྲོངས། དེ་ནས་ཁང་པ་མེད་ཞིང་། བྱས་ཙང་ད་ཨ་ནི་དགེ་སློང་ཟླ་གོས་བཟང་པོ་གཅིག་ན་བླ་མ་བཀྲོངས། རྒྱུ་དང་ཅ་ལག་ཉེ་བར་མཁོ་བ་སྣ་གཅིག་མེད། ཟ་ཡ་མེད། བཏུང་ཡ་མེད། དེ་འདྲ་བྱས་ནས་ག་ས་ག་ལ་འཁྱམས་འཁྱམས་ནས་འགྲོ་བསྡད་པའི་སྐབས་དེ་དུས་ལ་ཚེ་སྔ་མའི་ལས་དབང་གི་མཐུ་ལ་བརྟེན་བྱས་ནས་དགེ་སློང་དུ་ཏི་ནག་པོ་དང་འཕྲད་འདུག་དགེ་སློང་དུ་ཏི་ནག་པོ་ཡི་ཚེ་སྔ་མའི་གི་ལས་ལ་བརྟེན་བྱས་ནས་ཨ་ནི་མི་འཁྱམ་པོ་དེ་ལ་ཤ་ཚ་བྱས། སྙིང་རྗེ་བྱས། ཁོ་རང་ས་ཉར་ནས་དང་པོ་ཟས་སྤྲད། གོས་སྤྲད། མཐུན་རྐྱེན་ཕུན་སུམ་ཚོགས་པ་བཞག་ནས། ཨ་ནི་ཁོ་རང་སྤུ་གུ་ནང་བཞིན་བྱས་ནས་དེ་ཉར་ནས་བསྡད་དེ་དེ་སྐབས་ལ་བར་ལམ་གཅིག་ལ་ཁོ་ཡར་ཆེན་པོ་ཆགས་འོང་དུས་དགེ་སློང་ད་ལྟ་ནག་པོའི་གི་དུ་ཏི་ནག་པོ་གི་ལོངས་སྤྱོད་དེ་ཚོ་ལ་ཆགས་བྱས་ནས་དེ་ཚོ་ཁོ་རང་གི་བདག་པོ་སྤྲད་ཡག་གི་ཆེད་དུ། ཨ་ནི་དགེ་སློང་ད་ལྟ་ནག་པོ་སྐུ་བསད་གཏོང་ཡ་བཟོ་ཤག་ཨ་ནི་དགེ་སློང་དུ་ཏི་ཁོ་མཐུ་དང་མན་ངག་ཆེན་པོ་ཡིན་ཙང་ནས་ཁྱེད་ཀྱི་སྔགས་ཀྱི་མཐུ་རྒྱག་ནུས་པ་ལ་བརྟེན་བྱས་ནས་ཆུ་མིག་བྱང་ཆུབ་པ་ཡང་བསྐྱར་ག་རེ་ཟེར་དགོས་རེད། ཤི་འདུག་ཨ་ནི་ཁོ་ཤ་ཁ་ལ་མོ་ལ་ག་རེ་ལབ་ཡོད་ཟེར་ན། སྐྱེ་བ་འདི་ལ་ངས་ཁྱེད་རང་བརླག་ཁས་མ་སྲིད་དེ། ཡིན་ན་ཡིན་འདི་ངས་ད་ནས་བཟུང་སྟེ་སྐྱེ་བ་ཚེ་རབས་ཐམས་ཅད་དུ་ཁྱེད་རང་ང་གནོད་པ་བཟོ་མཁན་ཅིག་ལ་སྐྱེ་བ་ལེན་པར་ཤོག་ཟེར་ནས་སྨོན་ལམ་ལོག་པ་དེ་འདྲ་ཞིག་བརྒྱབ་ནས་ཤི། བྱས་ཙང་ཨ་ནི་དེའི་སྐྱེ་བ་ཕྱི་མ་དེ་ཡང་ལད་མོ་དབང་ཕྱུག་པ་ཟེར་མཁན་ཅིག་གི་སྐྱེ་བ་ལེན་ནས་དེ་ནས་དཀའ་ལས་ཤུགས་དུས་མང་པོ་མྱངས། ཨ་ནི་སྐྱིད་པོ་སྣ་གཅིག་མ་བྱུང་ནས་གྲོངས་ནས། དེའི་རྗེས་ལ་དེ་ནས་ཡབ་མི་རྗེ་བཙན་པོ་ཟེར་མཁན་ཅིག་དང་ཡུམ་ཀླུ་མོ་དུང་སྐྱོང་མ་ཟེར་མཁན་གྱི་ལྷ་འདྲེ་སྡེ་བརྒྱད་གཉིས་ཀྱི་སྲས་སུ་བཛྲ་ག་ཧེ་ཟེར་མཁན་ཅིག་གི་སྐྱེ་བ་ཞིག་ག་རེ་ཟེར་དགོས། སྐྱེ་བ་བཞེས་ཟེར་དགོས་ན་སྐྱེ་བ་ལེན་ཟེར་དགོས་ན། འོ་དེ་རེད། དེ་ནས་དགེ་སློང་དུ་ཏི་ནག་པོ་སྔས་མ་ནང་བཞིན་གྱི་སྒྲུབ་པ་ཉམས་ལེན་བྱས་ནས་བསྡད་ཡོད་པའི་སྐབས་ལ་ད་ཁོ་ཚེ་སྔ་མའི་ལས་ཀྱིས་དེ་ལ་གནོད་བྱེད་ཡག་གི་ཆེད་དུ་ཤི་བ་ལ་སྤྲུལ་ནས་དགེ་སློང་དུ་ཏི་ནག་པོ་ཨ་ནི་རི་གི་སྒང་ལ་མི་དབེན་པར་བསྡད། རྡོ་རྩིག་གི་ཁང་པ་ཚོ་དེའི་ནང་ལ་སྒོམ་སྒྲུབ་པ་ཉམས་ལེན་བྱས་བསྡད་འོང་དུས་ཁོ་ཤི་བ་ཅིག་ལ་སྤྲུལ་བྱས་ནས་སྒྲུབ་ཁང་གི་རྨང་ནས་ཤི། རྨང་ནས་ས་སྔོག་ས་སྔོག་སྒྲུབ་ཁང་འོག་ནས་ཡར་ཆུ་འཐེན་བྱས་ནས་ད་དགེ་སློང་དུ་ཏི་ནག་པོ་ཏིང་ངེ་འཛིན་འཁྲུལ་འགྲོ་དགོས་ཡ་དེ་རིགས་ཟིག་བཤད་འདུག་གནས་ཚུལ་དེ་འདྲ་ཡང་སེ་ཕྱིན་འོང་དུས་སྐབས་ལ་དགེ་སློང་དུ་ཏི་ནག་པོ་ཁོ་རང་ལྷག་པའི་ལྷ་གསང་བའི་བདག་པོ་ལ་ཡར་ཞུས་བྱས་ནས་ད་ཤི་བའི་གནོད་པ་ཞིག་ཨ་འདྲ་བྱེད་ཀྱི་འདུག་ཟེར་ཡར་ཞུས་དུས་ད་ཁྱོད་རང་གི་ཤི་བ་གི་ཐལ་བ་ལ་སྔགས་བྲིས་བྱས་ནས་དེ་ས་འོག་ལ་སྦས་དགོས་རེད་ཟེར་ནས་ཁོ་དེ་ནན་པ་རྒྱག་ཡག་གི་མན་ངག་དེ་ཚོ་གནང་ཤག་དེ་ནས་ཁོང་གིས་ཤི་བ་གི་ཐལ་བའི་གི་ནང་ལོགས་ལ་ངན་སྔགས་དེ་ཚོ་བྲིས་བྱས་ཨ་ནི་སྔགས་རྒྱག་ས་འོག་ལ་སྦས། དེ་ནས་བཟུང་བ་ཤི་བ་གི་གནོད་པ་བཟོ་ཐུབ་མི་འདུག་དེ་ནས་ཡང་གནོད་པ་བཟོ་མ་ཐུབ་པ་མ་ཟད་ཁོ་རང་ཤི་བྱས། ཤི་བའི་རྗེས་ལ་དེ་ནས་ཡང་པ་ཕ་བདུད་པོ་སྐྱིད་རྗེ་གྲོ་ཀ་ཟེར་མཁན་དེ་དང་ཀླུ་མོ་བཟའ་སྐར་མ་ཟེར་མཁན་གཅིག་གཉིས་ཀྱི་ལྷ་འདྲེ་སྡེ་བརྒྱད་གཉིས་ཀྱི་བུ་ལ་སྐྱེ་བ་ལེན་ཤག་དེ་ནས་ཡང་ཡར་ཆེན་པོ་ཆགས་འོང་དུས་ཚེ་སྔ་མའི་གི་ལས་ལ་བརྟེན་བྱས་བྱས་ནས་ཡང་བསྐྱར་དགེ་སློང་དུ་ཏི་ནག་པོ་གི་སྒོམ་སྒྲུབ་པ་ཉམས་ལེན་ལ་བར་ཆད་གཏོང་མཁན་ཡོང་བྱས་ཕག་ཅིག་ལ་སྤྲུལ་པ་སྟེར། དེ་ནས་ཡང་སྒྲུབ་ཁང་གི་རྨང་ནས་བཤིག་ཨ་ནི་དགོང་དག་མཚན་ལ་ཆོ་འཕྲུལ་འདྲ་མི་འདྲ་སྟེ་རྨི་ལམ་འཁྲུལ་བྱས་ཞལ་ལུང་འདྲ་མི་འདྲ་བསྔོག་དེ་འདྲའི་བྱེད་དུས་སྐབས་ལ་ཡང་ག་རེ་ཟེར་དགོས་རེད། ཕྱག་ན་རྡོ་རྗེ་ལ་ཞུས། ཕྱག་ན་རྡོ་རྗེ་གིས་ཡང་ཁོང་ལ་ཕག་ཐལ་བའི་གི་ངེད་ལ་ཨ་ནི་སྔགས་བྲིས་ཏེ་ནན་པ་རྒྱག་སྟངས་མན་ངག་དེ་ཚོ་གནང་། གནང་བ་ནང་བཞིན་གྱི་དེ་འདྲས་བྱས་པ་ལ་བརྟེན་བྱས་ནས་དེ་ནས་ག་རེ་ཟེར་གནོད་པ་བཟོ་མ་ཐུབ་པ་མ་ཟད་ཡང་བསྐྱར་ཁོ་རང་ཤི་ཤག་གི་སྐྱེ་བ་རྗེས་མ་དེ་ལ་སྲིད་པའི་བདུད་སྡེ་ཡོངས་རྫོགས་ཀྱི་གཙོ་བོ་བདུད་རྗེ་བཙན་པོ་ཟེར་མཁན་དེ་དང་སྲིད་པའི་ཀླུ་རིགས་ཡོངས་རྫོགས་ཀྱི་གཙོ་བོ་ཀླུ་མོ་སྨན་དཀར་མ་ཟེར་མཁན་དེ་གཉིས་ཀྱིས་ཨ་ནི་བདུད་ཡུལ་མུན་པའི་གཡུ་འབྲུག་ཟེར་ས་གི་ས་ཆ་དེ་ལ་ཆང་ས་རྒྱག་ཟེར་དགོས་ཡོད་ན་དེ་ལ་མཉམ་དུ་བསྡད་པའི་བསྡད་ནས། དེ་གཉིས་ལ་ཨ་ནི་སྤུ་གུ་ལྔ་ཙམ་སྐྱེས་ཡོད་པ་ཞིག་སྤུ་གུ་ལྔ་ཙམ་ཅིག་སྐྱེས་པ་རེད། ཁྲོ་ཐུང་ཉོ་རྒྱལ་ཟེར་མཁན་དུ་གཅིག་བྱས། མི་སྡེ་གྲོ་ཀ་ཟེར་མཁན་ཞིག་ཏུ་གཉིས་བྱས། ཁྲོ་ཐུང་འབར་བ་ཟེར་མཁན་ཞིག་ཏུ་གསུམ་བྱས། བདུད་ནག་སྟོད་རྒྱལ་ཟེར་མཁན་ཞིག་ཏུ་བཞི། སྤུ་གུ་ལྔ་ཙམ་སྐྱེས་པ་ལས་ད་དྲན་མ་སོང་། ཨོ་དེ་འདྲ་ཅིག་གི་ནང་ལོགས་ནས་ཁོང་སྤུ་གུ་དེ་ཚོ་ནང་ལ་སྤུ་གུ་གཉིས་པ་དེ་རེད། མི་སྡེ་གྲོ་ཀ་ཟེར་མཁན་དེ་གི་སྐྱེ་བ་ལེན་པ་རེད། དེའི་ཚེ་ལ་དེ་ནས་དགེ་སློང་དུ་ཏི་ནག་པོ་གིས་ཆོས་ཉིད་བདེན་པ་མངོན་སུམ་དུ་མཐོང་ནས་དགྲ་བཅོམ་པའི་གོ་འཕང་ཐོབ་ཚར་བའི་སྐབས་ལ་ཁེལ་ཤག་ཐོབ་ནས་ཁོང་ལ་ལྷ་ཡི་དགེ་སློང་ལེགས་ལྡན་ནག་པོ་ཟེར་ལབ།